ཨོ་ཡ། ད་ཁ་སང་སྲོང་བཙན་གྲྭ་བ་ཚང་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་དད་པའི་འཇུག་ངོགས་དང་འབྲེལ་བའི་དྲི་བ་73་ཡན་འགྲོ་ཟིན་པ་རེད། ད་དྲི་བ་74་ནང་ལ་སླེབས་བསྡད་ཡོད། དེ་ནས་ཡང་དེ་དྲི་བ་74་དེ་ག་རེ་ཟེར་གྱི་འོང་དེ། ལམ་ཐུན་མོང་བ་ལ་བློ་སྦྱོང་བ་ནི་ཁྲིད་དགོས་པ་གདུལ་བྱ་རྣམས་ལ་རེད་བ། ཁྲིད་ཀྱི་རྣམ་གྲངས་མང་པོ་བསྟན་པ་མ་བྱས་གསུངས་ཤིང་། མདོ་ཁོ་ན་བའི་སྟེང་ནས་གཙོ་བོར་ཁྲིད་པ་མཛད་དོ་ཞེས་པའི་གི་འདི་སྒྲ་འཇུག་ཡུལ་དེ་ག་རེ་རེད། དྲི་བ་དེ་རེད་དོ། ད་འདི་སྒྲ་འཇུག་ཡུལ་དེ་ག་རེ་རེད། དེ་སྒྲ་འཇུག་ཡུལ་དེ་ག་རེ་རེད་སོགས་འདྲ། གང་ལྟར་དེ་རེད་ཡ། ད་འདི་སྒྲ་འཇུག་ཡུལ་དེ་སྐབས་འདི་ལ་ཟེར་གི་རེད་བ། སྐབས་འདི་བའི་གི་འདི་སྒྲ་འཇུག་ཡུལ་དེ་མཉམ་མེད་ཇོ་བོ་རྗེ་མཛད་འཇོག་གི་དེ་ནས། ད་ལམ་རིམ་རང་ལ་གོ་དགོས་པ་འདྲ་ཅིག་འདུག་ཅི་ནི་རེད། ཇོ་བོ་རྗེས་མཛད་པའི་གི་ལམ་རིམ་ལ་གོ་དགོས་པ། དེ་གི་དྲི་བ་74་གི་ལན་དེ་གྲུབ་པ་རེད། དྲི་བ་75་དེ། ཡོན་ཏན་ཐམས་ཅད་ཀྱི་གཞི་མ་ཁས་བླངས་པ་ཚུལ་ཁྲིམས་དག་དགོས། གསུངས་ནས། དུས་ཅི་ནས་རྗེ་རིན་པོ་ཆེ་བཀའ་ཡང་ནས་ཡང་དུ་གསུངས་ཡོད་རེད། རྗེ་རང་ཉིད་ལ་ཚུལ་ཁྲིམས་ག་འདྲ་ཅིག་དག་ཡོད་རེད་ཟེར། ད་གང་ལྟར་དེ་རེད་ཡ། མི་གཞན་དག་ལ་ཚུལ་ཁྲིམས་རྣམ་པར་དག་དགོས་རེད་གསུང་གི་གསུང་གི། རང་ཉིད་ལ་ཚུལ་ཁྲིམས་ག་འདྲ་དག་ཡོད་རེད་ཟེར་འདྲ་གང་ལྟར་དེ་རེད་དོ། སུ་ལ་ཞིབ་འཇུག་བྱེད་ཡོང་དོ། ཕར་ལ་ཞིབ་འཇུག་བྱེད་པ་ལ་སོ་སོ་ལ་ཞིབ་འཇུག་བྱེད་དགོས་རེད་ཟེར་འདྲ་ཅིག་དེ་འདྲའི་ཅིག་དྲི་བ་སླེབས་བྱུང་སྟེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོ་རང་གི་ཞལ་ནས། ཁོང་གི་ཞལ་ནས་ག་རེ་གསུངས་རེད་ཟེར་བྱུང་སྟེ། ད་ང་ལ་ནི་རེད་བ། སོ་སོ་ཐར་པའི་གི་ཕམ་པ་དང་། ལྷག་མ། སྦོམ་པོ་དང་བཅས་པའི་གི་ལྟུང་བ་ཡོང་མ་མྱོང་གསུངས་པ་རེད། ད་འདི། རྗེ་རིན་པོ་ཆེ་ལ། ཕམ་པ་དང་ལྷག་མ་དང་སྦོམ་པོ་གི་ལྟུང་བ་རྩ་བ་ཉིད་ནས་ཡོང་མ་མྱོང་ཟེར་ཁོང་གི་ཞལ་ནས་གསུངས་བྱུང་སྟེ། འདི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་རྣམ་ཐར་གྱི་ད་སྙིང་པོ་ལྟ་བུ་ཅིག་ལམ་སྲོལ་ཐམས་ཅད་ཀྱི་གཞི་རྩ་ཅིག་ཏན་ཏན་བསྟན་ཡོང་གི་འདུག་ག་རེ་ཟེར་གྱི་འོང་དེ་ད་ཡོན་ཏན་ཆེ་ཆེ་ཆུང་ཆུང་ཐམས་ཅད་རྩ་བ་ཚུལ་ཁྲིམས་ལ་རག་ལས་བསྡད་ཡོད་སོང་ཙང་། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་དང་། ཏན་ཏན་ཕྱག་ལེན་ཚུལ་བཞིན་དུ་མཛད་པ་རེད། ད་ལྟུང་བྱེད་དང་ཉེས་བྱས་དང་བཅས་པ་འགའ་རེ་བྱུང་བ་རྣམས། ཐད་ཀར་ཐད་ཀར་བཤགས་སྡོམ་མཛད་ཀྱི་ཡོད་རེད། ཐད་ཀར་ཐད་ཀར་ཁོང་གིས་བཤགས་སྡོམ་མཛད་པ་ཙམ་མ་ཟད། ད་ཁོང་རང་གི་ཁོང་གི་དེ་སློབ་མ་རྣམས་ཀྱི་སྒོ་དེ་ནས་བཤགས་སྡོམ་ལ་དུ་བྱས་ནས་སྦྱོར་བ་མཛད་པ་རེད། དེ་གི་དྲི་བ་65་གི་ལན་དེ་གྲུབ་པ་རེད། ད་དྲི་བ་67་དེ་ག་རེ་ཟེར་བྱུང་དེ། ཚེ་རབས་གངས་རིའི་ཁྲོད་ཀྱི་སྐྱེ་བོ་ཡོངས་ལ། རྒྱལ་བ་གཉིས་པ་དང་མཚུངས་པར་བཀའ་དྲིན་ཆེ་བ་ཡིན་ནོ་ཟེར། ད་རྣམ་ཐར་དད་པའི་འཇུག་ངོགས་ལ་གསུངས་པ་རེད་བ། དེ་འདྲ་ཡིན་དེ་ད་བཀའ་དྲིན་ཆེ་སྟངས་ག་རེ་རེད་ཟེར་བྱུང་དེ། བཀའ་དྲིན་ཆེ་སྟངས་དེ། གངས་རི་གི་ཁྲོད་འདི་ལ་དེ་ནི་སངས་རྒྱས་ཀྱི་བསྟན་པ་ཧ་ཅང་དེ་ནི་རྒྱ་ཆེན་པོ་ཅིག་སྤེལ་བ་དེ། ག་འདྲ་ཅིག་གཞི་རྩ་འདྲ་མ་སོང་ན་གང་ལ་ཐུག་སོང་རེད་ཟེར་བྱུང་དེ། རྗེ་རིན་པོ་ཆེ་གི་འདུལ་བའི་བསྟན་པ་དེ་ལེགས་པར་དག་ཐེར་མཛད་ནས། གངས་རིའི་ཁྲོད་ཀྱི་སྐྱེ་བོ་ཡོངས་ལ་རྒྱལ་བ་གཉིས་དང་མཚུངས་པ། འདུག་སེ་བྱས་ནས་མཛད་པ་བསྐྱངས་པ་དེ་ལ་ཐུག་བསྡད་ཡོད་རེད། དེ་གི་དྲི་བ་76་གི་ལན་དེ་གྲུབ་པ་རེད། ད་དྲི་བ་77་དེ་ག་རེ་རེད་ཟེར་བྱུང་དེ། རྒྱལ་ཚབ་དར་མ་རིན་ཆེན་དང་། རྗེ་རིན་པོ་ཆེ་མཇལ་ཡོང་རེད་བ། དེའི་སྐབས་དེ་ལ་ད་ག་དུས་མཇལ་ཡོད་རེད་ཟེར། མཇལ་ས་ཡུལ་ག་བ་རེད་ཟེར། དེ་དྲི་བ་དེ་སླེབས་པ་རེད། འདུག་སེ་ནས་གསུངས་བྱུང་དེ། ད་དེ་འདྲ་ཅིག་བསམ་བློ་ཅིག་བཏང་པ་ཡིན་ན། མེ་བྱི་ལོ་གི་དེ་ནས་སྤྱི་ལོ་ལ་བསམ་བློ་ཅིག་བཏང་པ་ཡིན་ན་1396། དགུང་ལོ་40་ཐམ་པ་རེད། ས་ཆ་དེ་ག་བ་རེད་ཟེར་བྱུང་དེ། གཉའ་སྟོད་ར་གྲོང་ཟེར་ཐུབ་པ་རེད། གཉའ་སྟོད་ར་གྲོང་དུ་རྒྱལ་ཚབ་དར་མ་རིན་ཆེན་དང་འདུག་སེ་ནས་མཇལ་བ་རེད། ད་དེའི་སྐབས་སུ་རྗེ་རིན་པོ་ཆེ་དང་རྒྱལ་ཚབ་དར་མ་རིན་ཆེན་མཇལ་བའི་སྐབས་ལ་གསུང་ཆོས་གནང་བསྡད་པ་དང་། རྒྱལ་ཚབ་དར་མ་རིན་ཆེན་གྱིས་རྗེ་རིན་པོ་ཆེ་ལ་དཀའ་བའི་གནས་མང་པོ་ཅིག་དོགས་འདྲི་མཛད་པ་དང་། སྔ་ན་མེད་པའི་ལེགས་བཤད་མང་པོ་ཅིག་གོ་ནས་མཇལ་ཡོང་། གཞན་དང་མ་འདྲ་བ་དད་པ་ཁྱད་པར་ཅན་འཁྲུངས་ནས་རྗེ་རིན་པོ་ཆེ་ལ་དེ་ནས་གུས་ཞབས་མཛད་ནས་སློབ་མ་ཆགས་པ་ལ་སོགས་པ་འདུག་སེ་བྱས་ནས་ཡང་གསུངས་པ་རེད། ཡང་འགའ་རེ་གིས་རྗེ་རིན་པོ་ཆེ་ཁྲི་ཐོག་ནས་མར་ཕེབས་ནས་རྒྱལ་ཚབ་རྗེ་ཡར་ཁྲི་ཐོག་ནས་མཇལ་ཡ་ལ་སོགས་པ་དེ་འདྲ་ཡང་བཤད་སྲོལ་ཁ་ཤས་འདུག་དེ་གི་དེར་ཁྲི་ཐོག་ལ་མཇལ་ཡ་དེ་གི་དེ་ཏན་ཏན་ཡིན་ན་མིན་ན་དེ་རྣམ་ཐར་ཕུགས་བཙན་པོ་ཡོད་མེད་དེ་ཏན་ཏན་ཧ་གོ་མ་སོང་སྟེ། གང་ལྟར་ལེགས་པར་བཤད་པའི་གི་ཆོས་མང་པོ་ཅིག་ཐོས་པ་ལ་བརྟེན་ནས་ཁོང་གི་སློབ་མ་ཆགས་ཡོད་པ་འདྲ། རྗེ་རིན་པོ་ཆེ་གི་སློབ་མ་ཆགས་ཡོད་པ་འདྲ། འོ་ད་དེ་གི་དྲི་བ་77་གི་ལན་དེ་གྲུབ་པ་རེད། ད་དྲི་བ་77་དེ་གཉལ་གྱི་ལམ་རིམ་ཆེན་མོ་དེ་ནམ་ཞིག་ལ་བཙུགས་པ་རེད་ཟེར་གྱི་འོང་འདི། མེ་བྱ་ལོ་1396་ལོ་རེད། དེ་ནས་གཉལ་གྱི་ལམ་རིམ་ཆེན་མོ་འདི་བཙུགས་པ་རེད། སྐབས་དེ་དུས་རྗེ་རིན་པོ་ཆེ་དགུང་ལོ་ག་ཚོད་རེད་ཟེར་གྱི་འོང་དེ། དགུང་ལོ་40་ཐམ་པ་རེད། དེ་གི་དྲི་བ་དེ་ནས་77་གི་ལན་དེ་གྲུབ་པ་རེད། ད་དེ་སྐབས་ལ་ད་ཅིག་བཞེད་ཚུལ་མ་འདྲ་བ་ཟེར་ན་འདྲ་མི་འདུག་བཤད་སྟངས་མ་འདྲ་བ། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་གསུངས་སོང་ཟེར་བ་འདྲ་བོ་དང་། འབྲུག་རྒྱལ་དབང་ཆོས་རྗེ་གི་རྣམ་ཐར་ལས་བཤད་སྟངས་ཟེར་བ་འདྲ་བོ་དང་། དེ་གི་ཕྲན་བུ་ཕྲན་བུ་རེ་ཡོད་པ་རེད། གང་ལྟར་དེ་གི་དྲི་བ་77་གི་ལན་དེ་གྲུབ་པ་བྱས། ད་དྲི་བ་79་དེ་ག་རེ་ཟེར་གྱི་འོང་དེ། རྟེན་འབྲེལ་བསྟོད་པ་བརྩམས་པའི་གི་དུས་དང་། བརྩམས་པའི་རྐྱེན་གང་ཡིན་ནམ་ཟེར། དེ་ནས་མཆོད་པ་བརྗོད་ཚུལ་གང་དུ་གཏོགས་རེད་ཟེར། དུ་ཟེར་ནས་གསུངས་པ་རེད་བ། དེ་ནས་བརྩམས་དུས་དེ་ད་མེ་གླང་ལོ་རེད། མེ་གླང་། སྤྱི་ལོ་ལ་ཅིག་བསམ་བློ་ཅིག་བཏང་པ་ཡིན་ན་1397། ད་དགུང་ལོ་41་ཆགས་བསྡད་ཡོད་རེད། ཀླུ་སྒྲུབ་ཡབ་སྲས་ཀྱི་ལྟ་བའི་དགོངས་པ་ད་ཕྱིན་ཅི་མ་ལོག་པ་རྟོགས་བྱུང་དེ། དེ་གི་རྐྱེན་ཟེར་ནས་དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་ལ་བསྟོད་པ་ལེགས་བཤད་སྙིང་པོ་འདི་བརྩམས་པ་རེད། བསྟོད་པ་ལེགས་བཤད་སྙིང་པོ་ཟེར་དེ་གང་ལྟར་རྟེན་འབྲེལ་བསྟོད་པ་ཟེར་འདི་རྗེ་རིན་པོ་ཆེ་གི་ད་ཟབ་མོ་སྟོང་པ་ཉིད་རྟོགས་བྱུང་དེ། རྗེ་རིན་པོ་ཆེ་གི་ད་བདག་ཅག་བསྟན་པ་དང་ཧ་ཅང་སྐུ་དང་གསུང་ཐུགས་ལྷག་པར་དུ་ཡང་ད་ཀྱི་གསུང་གི་ཡོན་ཏན་དེ་གའི་དྲན་པར་མཛད་ནས་བསྟོད་པ་དུས་སུ་བྱས་ནས་ཆགས་བསྡད་ཡོད་རེད། འཇམ་མགོན་བླ་མ་ཙོང་ཁ་ཆེན་པོ་གི་བདག་ཅག་གི་བསྟན་པ་ལ་བསྟོད་པ་རེད། གང་ལྟར་དེ་གི་དེ་ནས་དྲི་བ་79་གི་ལན་དེ་གྲུབ་པ་རེད། ད་དྲི་བ་80་དེ་ག་རེ་ཟེར་གྱི་འོང་དེ། འོ་དེ་གང་ཀྱང་ད་དེ་ནས་བླ་མ་དང་རྗེ་བཙུན་འཇམ་པའི་དབྱངས་ཐ་མི་དད་དུ་དེ་ནས་མཛད་ནས་གསོལ་བ་བཏབ་པའི་བྱིན་གྱིས་བརླབས་པའི་སྐབས་དེ་ལ་མཚན་མ་གང་འདྲ་ཅིག་བྱུང་བ་རེད། རྟགས་ཡ་མཚན་གང་འདྲ་བྱུང་རེད་ཟེར་དེ་རེད་དོ། ད་སྐབས་དེ་དུས་མེ་གླང་ལོ་སྤྱི་ལོ་འདྲ་བསམ་བློ་ཅིག་བཏང་པ་ཡིན་ན་1397། རྗེ་བླ་མ་དགུང་ལོ་41་ལ་ཕེབས་བསྡད་ཡོད་པ་རེད། དེ་དུས་འོལ་ཁ་ཁྱུང་ལ་དུ་ཕེབས་ནས་འོ་དེ་གངས་ཅན་གྱི་ལྷ་གཞུང་དབེན་ནས་ལྷ་ལྡིང་དགོན་པ་ལ་བཞུགས་དུས་སྐབས་དེ་ལ། དེ་ནས་བླ་མ་དང་རྗེ་བཙུན་འཇམ་པའི་དབྱངས་ལ་ཐ་མི་དད་དུ་གསོལ་བ་ཤུགས་དྲག་ལན་མང་བཏབ་པས། ད་དགོང་མ་གཅིག་ལ་སྨོན་ལམ་ག་འདྲ་ཅིག་བཏང་པ་རེད་ཟེར་གྱི་འོང་དེ། འཕགས་པ་ཡབ་སྲས་ལྔ། འཕགས་པ་ཡབ་སྲས་ལྔ་གི་དེ་ནས་དབུ་མའི་སྐོར་ལ་ད་བགྲོ་གླེང་ཤུགས་ཆེན་པོ་རོ་ཅན་མཛད་དེ་ཡོད་པ་དུས་སུ་བྱས་ནས་སྨོན་ལམ་བཏང་བ་རེད། སྐབས་དེ་དུས་ད་དེ་འཁྲིས་ཟེར་ན་འདྲ་མི་འདུག་རྗེ་རིན་པོ་ཆེ་ཁོང་ཡང་ཕེབས་བསྡད་ཡོད་པ་དུས་སུ་བྱས་ནས་སྨོན་ལམ་བཏང་བ་འདྲ། དེ་འདྲ་སྨོན་ལམ་གཏོང་བའི་སྐབས་ལ་དེ་ནས་དེ་ནང་ནས་ད་ང་སློབ་དཔོན་སངས་རྒྱས་བསྐྱངས་ཡིན་ཟེར་མཁན། རྒྱ་གར་གྱི་པཎྜི་ཏ་སྐུ་མདོག་ཅན་སྔོ་སོང་སོང་ཅན། ད་དེང་སང་རྒྱ་གར་བར་མཐོང་ཡང་འདུག་བ། དེ་དུས་ནི་སྔོ་སོང་སོང་འདྲ་ཅིག་ཡོད་པ་འདྲ། ད་ད་ལྟ་ང་ཚོ་སྔོ་སོང་སོང་ཅན་ཕལ་ཆེ་བ་འདྲ་ཅིག་རེད་འདུག་བ། རྒྱ་གར་ཕལ་ཆེ་བ། ད་སྐུ་བོང་ཆེ་བ་ཅན་ཞིག་གི་འགྲེལ་པ་བོ་དྷི་པཱ་ལི་ཏ་དེ་རེད་བ། རིགས་པའི་དཔྱད་པ་ཞིབ་མོ་མཛད་ནས་དབུ་མ་རྩ་བ་ཤེས་རབ་ཚར་གཅིག་རྗེ་རིན་པོ་ཆེ་གི་དེ་ནས་གསན་པ་སྨོན་ལམ་བཏང་བ་རེད། དེ་ཚར་གཅིག་གསན་ཚར་དུས་གླེང་བ་དེ་ཉིད་རྗེ་ཉིད་ཀྱི་དབུ་ཐོག་ཏུ་བཞག་ནས་རེད་བ། དེ་འདྲའི་གི་བྱིན་གྱིས་བརླབས་པའི་དེ་ནས་རྟགས་ཁྱད་པར་ཅན་ཟེར་ན་འདྲ་མི་འདུག་སྨོན་ལམ་བཏང་བ་རེད། དེ་འདྲའི་ད་རྗེ་རིན་པོ་ཆེ་ཁོང་གི་ཐུགས་རྒྱུད་ལ་འཁྲུངས་པའི་མངོན་རྟོགས་དེ་གཅིག་ཉམས་མྱོང་གི་སྟེང་ནས་མར་གསུངས་བྱུང་སྟེ། གསུང་བ་གི་རྣམ་ཐར་ནང་ནས་ག་འདྲ་ཅིག་ཆགས་ཡོད་རེད་ཟེར་བྱུང་སྟེ་ད། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ། ཟབ་མོ་རྟེན་འབྱུང་གཏམ་གྱིས་བགྲོ་བར་མཛད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། རྒྱལ་པོའི་མཚན་ནི་འཕགས་པའི་དགོངས་པར་འཁྲུངས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་ཟེར། རྗེ་བླ་མའི་གི་གསུང་བའི་གི་རྣམ་ཐར་ནང་ལ་བསྟན་ཏེ་ཡོད་པ་རེད། དེ་འདྲའི་གི་ད་ཤོ་ལོ་ཀ་དེའི་དགོངས་པ་བསམ་བློ་ཅིག་བཏང་པ་ཡིན་ན། རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་གི་ད་ཀྱི་ཐུགས་རྒྱུད་ལ་མངོན་རྟོགས་ཀྱི་རིམ་པ་འཁྲུངས་བསྡད་འཇོག་དེ། ཚིགས་བཅད་དེའི་ནང་ནས་ཏན་ཏན་བསྟན་གྱི་ཡོད་རེད། དུ་སི་ཡིན་སོང་ཙང་དེ་གི་ད་དྲི་བ་80་གི་ལན། དྲི་བ་80་གི་ལན་དེ་གྲུབ་པ་རེད། ད་དྲི་བ་100་གི་ནང་ནས་ལྷག་མ་རྣམས་ག་ལེར་བྱས་ནས་མར་ཞུ་རྩིས་ཡོད། རྩ་བའི་གི་ཆ་ནས་ད་ དྲི་བ་དེ་གའི་རྒྱས་སྤྲོས་མ་ཡིན་པ་བྱས་ནས་ཁ་ཐུག་དྲི་བ་གང་མཛད་པ་ཡིན་ན་དེ་ལ་ཡང་ཐད་ཀར་ཐད་ཀར་ཉུང་ཉུང་བསྡུས་ཏེ། ང་ཚོ་སྐད་ཆ་ཚུར་བཤད་བྱུང་སྟེ་ཕར་ལན་འདེབས་པ་དེ་ཙམ་མ་གཏོགས་གཞན་དཀྲུག་ཤིང་གང་ཡང་མེད་པ་བྱས་ནས། དུས་སུ་བྱས་ནས་འགྲོ་བའི་ཆ་ཞིག་འདྲ་ཅིག་རེད། དེ་ཡང་སྐར་མ་15ཚུན་ཆད། དེ་ནང་ལ་ཅིག་ལན་ཅི་རེ་ཚ་དང་དེ་ནས་དེ་འདྲ་ཅིག་གང་ཐུབ་ཐུབ་འགྲོ་ཡག་གི་གཏན་འབེབས་འདྲ་ཟེར་ན་འདྲ་མི་འདུག་འབད་བརྩོན་འདྲ་དུས་སུ་བྱས་ནས་བྱས་པའི་ཁུལ་ཡིན།